དེ་རིང་གྲོང་སྡེ་ཨེམ་ལོ་གསར་ཚེས་པ་གསུམ་ལ་དེ། ཨ་ནི་དར་ཐག་ལབ་རེད། དར་ཆེན་བཙུགས། ཨ་འདི་ཟུར་ལ་དར་ཐག་བཙུགས་ཡོད་རེད། དར་ཐག་བཏང་ཡོད་རེད། དར་ཐག་རེད་དེ་ཚང་མ། ཨེ་འདྲ་སེ་བཏང་ཡོད་རེད། དར་ཐག་མི་མང་རེད། རྒྱ་ཤོད་མི་མང་རྒྱག་པན་དང་ཕྱིན། ཆོས་པ་ཚང་ཨོ་ང་རྒྱ་ཚེ་ཆོས་སྲུང་མི་འདུག་ཨོ་ཆོས་སྐར་མ་དེ། ཨེ་ཟི་གྲ་མ་དེ། ཨེ་ཟི་རྣམ་རྒྱལ་ཨེ་ཟི་བཀྲ་ཤིས། བཀྲ་ཤིས་བདེ་ལེགས། ལོ་གསར་གཅིག་ལབ་དང་གཅིག་ལབ་ཡ། ལོ་གསར་གཅིག་ལབ་དང་ག་རེ་ལབ་ཡ། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་དེ་བསང་གསོལ་ཚར་སོང་། བསང་གསོལ་ཚར་སོང་། རྒྱ་ཤོད་ཀྱི་དར་ཆེན་བཙུགས། དེ་ནས་སྨུག་ཐག་དར་ཐག་དེ་ག་བཙུགས་ཚང་མ་ཚར་སོང་། ད་ལྷ་རྒྱལ་འཐེན་རེད། ལྷ་རྒྱལ། རྒྱ་ཤོད་མི་མང་ཚོ། ལོ་གསར་ཚེས་པ་གསུམ་པ་ལ་ཚང་མ་བཀྲ་ཤིས་བདེ་ལེགས། ཀོ་ལི་གལ་གྱི་ད་ལྟ་ཕོ་བྲང་ལ་ཡོད། རྒྱལ་སྒོ་དོ། ད་དེ་རིང་ལྷ་གསོལ་ཡར་འགྲོ་ཡོད། ད་དེ་ལོ་གསར་ཚེས་པ་གསུམ་གྱི་མི་མང་གི་ད་ལྟ་དེ་བསང་གསོལ་སླེབས་བསྡད་ཡོད། ཞོགས་ཀས་ད་ལྟ་ཆུ་ཚོད་9་པ་ཟེར་ཤག་ད་ད་ལྟ་ད་འགོ་བཙུགས་སོང་། བསང་བཏང་རེད། བསང་ད་འགོ་བཙུགས་ཡོད་རེད་ཤག་བསང་བཏང་རེད་ཤག་དེ་མི་མང་ཚོ་འཛོམས་ཤག་ཀོ་ལི་གལ་མི་མང་ཨ་ནི་ལོ་གཞོན་པ་དང་ཕོ་གསར་མོ་གསར་མང་པོ་ཐུག་ཡོད་འདུག་ཞབས་བརྟན་དོ་དམ་པ་རེད། ཞབས་བརྟན་དོ་དམ་དཀར་པོ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེ་སྟེང་ནས་བསྟན། གསལ་བར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་རླུང་གཡོས་མེ་འབར་ཏེ་བདེ་བའི་ཟེར། གསུམ་མདོ་ལ་འདིར་དང་ཡུལ་ལ་ཤེས་དང་གསང་སྟོན་འཁོར་དང་བཅས། ནམ་མཁའི་སྙིང་པོར་བྱེད་པའི་དམ་ཚིག་ཅན་གྱི་མཆོད་པ་བྱེ་བྲག་བསམ་གྱིས་མི་ཁྱབ། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་དང་ཡུལ་ལྷ་ཤེས་དང་གསང་སྟོན་འཁོར་དང་བཅས་པ་རྣམས། བྱིན་རླབས་འགྲོ་འབྱུང་ཞིང་རྒྱས་པར་འགྱུར་རོ། ཨ་ཝ་དྷཱ་ཡ་ཨ་ཝ་དྷཱ་ཡ་ཧོ། བཛྲ་སརྦ་རཏྣ་ཀ་ཨོཾ་ཨ་ར་ག་ཨ་ཧོ། ཨོཾ་པཉྩ་ཨ། ཐ་དང་འཆི་མེད་འགྱུར། མྱུར་དུ་མཆོད་པའི་མཐུ་ཆེན་ཐོབ། ཉོན་མོངས་གདུང་གིས་མྱོང་བའི་ལྷ་ཁྱོད་ཀྱིས། རང་གཞན་གཉིས་ཕུང་བྱེད་པའི་ཉེས་སྐྱོན། མི་ཆེན་སྐྱེ་བོ་ཚོགས་རྣམས་བླང་དོར་མེད། ཡོངས་གྲོལ་བྱང་སེམས་གསལ་བའི་དཔལ་འབྱོར། རིང་ནས་ཡུན་དུ་མནར་བའི་འདོད་པའི་གེགས། ཡོངས་སུ་མི་སྐྱོང་རང་དབང་བཟང་མོ། ལྷུན་གྲུབ་ཆོས་སྲིད་སྒྱུ་འཕྲུལ་དགོངས་པའི་རྒྱུད། མཆོད་པའི་སྐལ་བཟང་ཉིད་དུ། བསྟན་དང་བསྟན་འཛིན་ཆབ་སྲིད་རང་དབང་གི། མཆོད་པའི་ལུས་སུ་འབྱུང་འགྱུར་འདིར། དཀའ་བ་མཆོག་ཏུ་འགྲུབ་པའི་རྒྱུ། རྒྱལ་བའི་བསྟན་པ། རྒྱ་མཚོའི་སྨོན་ལམ་མཐར་ཕྱིན་པའི། འགྲོ་ཀུན་བདེ་འདིར་མྱུར་གྱུར་ཅིག། སྣང་སྟོང་འཛིན་མེད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་རྡོ་རྗེའི་མཐུ་དང་ལྡན། ལས་འབྲས་བསླུ་མེད་བདེན་པའི་མཐུ་ཅན་གྱིས། བདེན་པའི་སྨོན་ལམ་གྱིས་འགྲུབ་པར་ཤོག། ཚར་སོང་། བསང་གསོལ་དཔེ་ཆ་འདོན་ཚར་སོང་། ད་དེ་ལྷ་རྒྱལ་འཐེན་རེད། ཀོ་ལི་གལ་དོན་ལྡན་གླིང་ཕོ་བྲང་ནས་ད་ལྟ་དེ། ད་དེ་རྩམ་པ་ཕར་ཚུར་བགོ་བཤའ། རྩམ་པ་ཕར་ཚུར་སྤེལ་རེས་བྱེད་ཀྱི་འདུག་ཨོ་ཁེ། ད་དེ་ཀོ་ལི་གལ། སྦག་སྦག་དེ་མིན་དེར་འདུག་སྦག་སྦག་དེ་མིན། སྦག་སྦག་དེ་མིན་ལག་སྐྱོར་དེ་ལ་ཕེབས་རོགས་བྱ། སྦག་སྦག་དེ་མིན། ཀོ་ལི་གལ་དེ་བསང་གསོལ་དང་། རྩམ་ལ་ཨེམ་ལེས། ཀོ་ལི་གལ། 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 བསང་གསོལ་ཚར་སོང་། བསང་གསོལ་ཚར་སོང་། ཀོ་ལི་གལ་གྱི་ཕོ་བྲང་ལོ་གསར་ཚེས་པ་3་གྱི་བསང་གསོལ་ཚར་སོང་། དེ་ལྟ་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ཀོ་ལི་གལ་གྱི་མི་མང་ཚོ་གཟིགས་རོགས་བྱེད། བསང་གསོལ་ཚར་སོང་། དེ་གསལ་བསྒྲགས་ཞུ་ཡ་ཅིག་ལ་ཡ། ད་ལྟ་ང་ཚོ་རྩེད་རིགས་ཚོགས་ཆུང་གི་ཨ་ནི་དེ། ཨི་གི་རྩེད་མོ་སྟངས་ཀ་ལ་ཡ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ཡ་ཨ་ནི་དེ་རྐང་རྩེད་སྤོ་ལོ་འགྲན་བསྡུར་ཡོད་ས་འདི་མི་མང་གང་མང་མང་མཉམ་ཞུགས་གནང་རོགས་བྱེད་ཟེར་གྱི་འདུག་རྐང་རྩེད་སྤོ་ལོ། ཨོ་དེ་བསང་དཔེ་ཡག་པོ་བར་དུ་བཞག་ད་ལྟ་ཞོགས་ཀའི་བསང་གསོལ་འགོ་ཚུགས་ཚུགས་དུ་བསང་བཏང་རེད། ད་ལྟ་དེ་བསང་སྐོར་དེ་མ་རེད་ཤག་བདེ་གླིང་གི་ཕོ་བྲང་རེད། རྒྱལ་བ་རིན་པོ་ཆེའི་ཕོ་བྲང་། ད་ལྟ་དེའི་ནང་ལོགས་མཇལ་ཁ་བཏང་གི་འདུག་མེད་ན་ཧ་གོ་མ་སོང་། ད་མཇལ་ཁ་བཏང་ན་ཀོ་ལི་གལ་ནང་ལོགས་ཀྱི་དེ་འདྲ་འདི་རེད། གནད་ཡོད་མི་སྣ་གི་ད་འཛོམས་ས་གི་ད་ལྟ་འདི་རེད། ཕོ་བྲང་ནང་ལོགས་རེད། ཕོ་བྲང་ནང་ལོགས་དེ་ཕྱེ་མ་དང་ཕྱེ་མ། ཕྱེ་མ་དང་ཕྱེ་མ་ཕྱེ་མ་ཅིག་ལེན་ཡིན་རེད། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་འདུག་འདི་ཟེར། ཨོ། འདི་ཟེར། འདི་ཟེར། པ་པ་འདི་ཟེར། ངས་ཁ་སང་ཡང་ཀོ་ལི་གལ་གྱི་ཕོ་བྲང་སྒང་ལ་མང་པོ་བསྟན་ཡོད། དེ་རིང་དངོས་སུ་ད་ཕོ་བྲང་ནང་ལ་མཇལ་ཁ་འགྲོ་ཡ་རག་སོང་། བ་དེ་ངས་ད་ལྟ་ལ་སོ་ང་ཚོ་ཞོགས་ཀའི་མཛད་རིམ་ཁག་ཚང་མ་མང་བ་དེ་ལ་ཚོགས་པ་རེད། འདི་ཡར་གང་ཐོག་ཚོད་དེ་ལ་རྒྱལ་བ་རིན་པོ་ཆེའི་ཕོ་བྲང་ཡོད་རེད། གཟིམ་ཆུང་ཅིག་ཕོ་བྲང་གི་གཟིམ་ཆུང་། འདི་ཟེར་ཤག་ཆུང་དེ་ད་བཞུགས་ཁྲི་ཅེས་ཨན་ཏེ་ཆུ་གཤམ་དུ་ལགས་རེད། གཟིམ་ས་དེ་དུ་ཨན་ཏེ་ཆུ་གཤམ་དུ་ཐང་ག་སྐུ་ཞིག་འདུག་རིན་པོ་ཆེ་ད་ལྟ་ཕོ་བྲང་གི་དེ་རེད་ཤག་ཁྲུས་ཁང་། ད་ངས་ཞེ་ས་འདྲ་ཤེས་ཀྱི་མེད། དེ་གཟུགས་པོ་བཀྲུ་ས་འདུག་དེ་ནང་བཞིན་དེ་ཞབས་བསིལ་ས་གདོང་པ་བསིལ་ས་ཞབས་བཀྱག་དང་ཅོག་ཙེ་འདུག་དེ་ཀོན་ཕ་རེན་སི་ཧོལ་འདྲ་རེད་ཤག་ག་ལ་ད་མི་མང་ཐུག་ས་དང་དེ་འདྲས་རེད་ཤག་ཚོགས་འདུ་ཚོགས་ས་རྒྱལ་བ་རིན་པོ་ཆེ་དེ་བཞུགས་ཁྲི་དེ་འདུག་ཀོ་ལི་གལ་ཕོ་བྲང་གི་ཐོག་ས་དང་པོ་ནས་ཡོད། དེ་ནས་བིའུ་པོ་ཡིན་ཊི་དཔེ་ཡག་པོ་ལབ་ཀྱི་འདུག་དེ་ད་ད་ར་ད་ཕོ་བྲང་དེ་ཐོག་བཞུགས་ཡོད་ར། དེ་ནས་དེ་ཀོ་ལི་གལ་གྱི་རྒྱ་ཤོག་རེད། ཕ་གི་རྒྱ་ཤོག་མཐོང་གི་འདུག་ཇི་ཝི་ལེ་ཇི་རེད། རྒྱབ་ལོགས་སི་ཝི་ལེ་ཇི་རེད། རི་དྭགས་བྱས། ཕ་གི་རྒྱབ་ལོགས་ཤིང་ནགས་དེ་གི་རྒྱབ་ལོགས་ཨེཆ་ཝི་ལེ་ཇི་རེད། དེ་ནང་བཞིན་ཨེལ་བྱས་ཟེར་ནས་དཔེ་ཡག་པོ་མཐོང་གི་འདུག་བིའུ་པོ་ཡིན་ཊི། བྱས་ཙང་དེ་ཤི་ད་དེ་གཟིམ་ཆུང་ཁོ་ནས་གཟིམ་ཆུང་ཟུར་ལ་ཅིག་འདུག་ཁང་པ་ཆུང་ཆུང་ཞིག་ཟུར་ཟུར་ལ་རེད་ཤག་ད་དེ་ནས་སྒེའུ་ཁུང་དེ་བརྙན་སྟོན་པ་ནང་བཞིན་དེ་དཔེ་སྙིང་རྗེ་མོ་འདུག་ཡུལ་ལྗོངས་ཨེ་འདྲ་རེད་ཤག་ཨེ་འདྲ་ད་ནི་འདི་ཞིག་འདུག་སྐུ་པར་ཅིག་ཟུར་གཞན་པ་དེ་འདི་ཕོ་བྲང་གི་དེ་ལྡུམ་ར་དང་དེ་གའི་དཔེ་གསལ་པོ་སྙིང་རྗེ་མོ་ཡག་པོ་མཐོང་གི་འདུག་ཕོ་བྲང་ལ་ཡོད། ཕོ་བྲང་དེ་ཕྲེང་བ་ཞིག་འདུག་དེ་རྒྱལ་བ་རིན་པོ་ཆེ་གི་ཕྲེང་བ་བེད་སྤྱོད་གནང་རྒྱུ་ཡིན་ན་ད་དེ་སྐྱབས་སུ་བྱིན་རླབས་ཆེན་པོ་ཡོད་ས་རེད། མགོ་ལ་བཞག་ཡིན། དེ་སྐུ་མཚམས་བསྡད་ཤོག་ད། དེ་བུ་མོ་གཞན་པ་མཚན་བཟང་། ད་མཇལ་ཁ་ཚར་ནས་མར་ལོག་འགྲོ་འདུག་མི་དེ་ཕོ་བྲང་མཇལ་ཁ་ཞུ་མཁན་དཔེ་མང་པོ་སླེབས་སོང་། དེ་སེམས་པ་ཚ་པོ་འདུག་འདི་རེད་ཤག་ཀོ་ལི་གལ་ཕོ་བྲང་ནས། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ་གསར་ཚེས་པ་གསུམ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ད་ལྟ་ཀོ་ལི་གལ་གྱི་ཕོ་བྲང་ལ་ཡོད། བཀྲ་ཤིས་བདེ་ལེགས། ལོ་གསར་ཚེས་པ་གསུམ་ལ་ད་ལྟ་དེ་ཀོ་ལི་གལ་ཕོ་བྲང་ལ་ཡོད། ཨ་ནི་བསང་གསོལ་ཚར། ད་ཕོ་བྲང་གི་མཇལ་ཁ་ཚང་མ་ཚར་སོང་། ཨ་ནི་ཀོ་ལི་གལ་གྱི་ཕོ་བྲང་རེད། ད་ལྟ་ཡུལ་ལྗོངས་དཔེ་སྐྱིད་པོ་ཡོད་རེད། ཨ་ནི་བུ་མོ་མཉམ་དུ་ཡོད། བུ་མོ་ཆོས་བཟང་དང་སྐྱིད་མཚོ། ད་དེ་ཀོ་ལི་གལ་གྱི་ཕོ་བྲང་བྱས་མཉམ་དུ་ངས་ཁ་སང་ཉིན་ལ་བརྙན་ཐུང་ནང་ལ་ཡོད། དེ་ནས་པར་རྒྱག་ན་པར་དཔེ་ཡག་པོ་ཐིག་རེད། ལོ་གསར་དང་འཁྲུངས་སྐར་དང་དེ་བ་ལ་དེ་པར་རྒྱག་མཁན་དཔེ་མང་པོ་འདུག་དེ་དུས་ཡུན་དང་རྒྱབ་ཚང་མ་པར་རྒྱག་མཁན་རེད་ཤག་ཨ་ནི་དེ་ཕོ་བྲང་ནང་ལོགས་མཇལ་ཁ་འགྲོ། ད་མཇལ་ཁ་ཚར་སོང་། བསང་གསོལ་ལྷ་གསོལ་ཚར་སོང་། ད་དེ་ནས་མར་ཕྱིན་ནས་ལོག་འགྲོ་ཡ་ཡིན། ཀོ་ལི་གལ་ད་ལྟ་ཕོ་བྲང་འགྲོ་ས་དེ་རེད། རྒྱ་གར་གློག་བརྙན་ཡོད་དོ། ཨ་ནི་ཕྱི་ལོགས་ནས་མི་མང་པོ། ཀོ་ལི་གལ་རྩེད་རིགས་ཚོགས་ཆུང་ངོས་ནས་དེ་ལོ་ཊི་ཞིག་ཏུ་ལོ་ཊི་སྒོར་མོ་200་རེད་བ། སྒོར་མོ་200་ལ་སྒོར་མོ་5000་ཡོད་རེད་ས། ལོ་ཊི་ཞིག་རེད་ཤག In aid of Kollegal Dhondeling Sports Club. ད་དེ་རིང་ཉིན་གུང་རྒྱབ་ཏོ་ཡ་རེད་ཤག་ཕྱི་ཟླ་2པ། ཨོ་ཏ་རིག་2། ཏ་རིག་སྤྱི་ཟླ་3པ་2025། ལོ་ཊི་གི་པེ་ཤ་སྒོར་མོ་200་རེད་དོ། ཨང་ཀི་དང་པོ་ལ་སྒོར་མོ་50000་བྱས། གཉིས་པ་ལ་10000། གསུམ་པ་ལ་5000་བྱས། བཞི་པ་ལ་ནི་སྒོར་མོ་1000་མི་ལྔ་སླེབས་ས་རེད། འདི་ཟེར་ཤག་ཕོ་བྲང་གི་ད་ལྟ་དེ་ང་ཚོ་སྡིངས་ཆ། ནམ་རྒྱུན་ན་ང་ཚོ་ལོ་གསར་དེ་ལ་ཚོགས་དགོས་རེད། ད་ལོ་ལོ་གསར་དམིགས་བསལ་གྲ་རྒྱས་པོ་དང་མི་མང་པོ་མ་འཛོམས་རོགས་ཞིག་ལ་ཡོད་ར། འོང་ཕྱིན་ཏེ། དེ་རིང་དེ་ཕོ་བྲང་གི་ལས་རིམ་ཚང་མ་མེད་པ་བཟོས་ཡོད་རེད། དེ་སྟོང་པ་སྟོང་རྐྱང་རེད་དོ། ནམ་རྒྱུན་ཡིན་ན་ད་ལྟ་དུས་ཚོད་དེ་ལ་མ་ཡེ་ཐང་རིང་དོ། འདི་ལ་སྒོར་གཞས་འཁྲབ་བསྡད་ཡོད་རེད། ད་ལྟ་དེ་ངེད་ལ་བཞུགས་ཁྲི་ཞིག་བཏོན་སོང་། འོང་དེ་འགྲམ་ལ་ཡོད། ཨ་ནི་ད་ངས་ལབ་སོང་། དེ་བཞུགས་ཁྲི་དེ་རྩ་ཆེན་པོ་རེད་ལབ་ནས། སྔོན་མ་རྒྱལ་བ་རིན་པོ་ཆེ་དེ་ལ་བཞུགས་ནས་འདི་གསུང་ཆོས་འདི་གནང་རེད་ལབ་འདུག་དེ་རིང་ཕོ་བྲང་ལོ་གསར་ཆེད་འདི་ཡོད་དུས་དེ་མཉམ་དུ་མཇལ་ཁ་ཞུ་ག་སླེབས་ཡིན། ཕོ་བྲང་གི་སྡིངས་ཆ་དེ་ད་ལྟ་དེ་གསུང་ཆོས་ར་བ་གི་སྡིངས་ཆ་དེ་དེ་འདྲའི་གི་མཉམ་ཧོ་འདུག་ཨ། དེ་ད་ལྟ་ལོ་གསར་ཚར་ནས་ནི་རྗེས་ནས་ཕལ་ཆེར་ད་ཚེས་པ་བདུན་བརྒྱད་ཟེར་བ་ནས་ནི་ད་མི་མང་ང་ཚོ་ཀོ་ལི་གལ་ལ་ད་ལྟ་དེ་ཕོ་བྲང་ལ་ནི་དེ་ཟླ་བ་གཅིག་རིང་ག་ཞལ་འདོན་ཚོགས་ཀྱི་ཡོད་རེད། བསང་གསོལ་ཚར་ནས་ད་མར་དེ་རྒྱལ་སྒོ་ནས་མར་ཐོན་འགྲོ་གི་ཡོད། སྦག་སྦག་དང་མི་དཔེ་མང་པོ་འཛོམས་ཤག་དེ་ཕྱི་ལོགས་ལ་དེ་རྔན་པ་བཙོང་མཁན་འདྲ་འདུག་གསུམ་ལ་ད་ལྟ་མགོན་ཁང་ལ་འཐུང་ཆ་ཞིག་བཏང་ག་འགྲོ་ཡ་ཡིན། སྔོན་ལ་ཕ་ཡི་བསང་གསོལ་ཚོགས་ས་ལ་འཐུང་ཆ་ཞིག་བཏང་ཡ་བཏང་ཡིན་པ། ཀོ་ལི་གལ་གྱི་མགོན་ཁང་སླེབས་དུས་མགོན་ཁང་ལ་མཇལ་ཁ་ཞུ་རོགས་བྱེད། རྒྱལ་བ་རིན་པོ་ཆེ་བཞུགས་ཁྲི་འདུག་དེ་ནང་བཞིན་དེ་སྐུ་མ་འདྲ་མ་འདྲ་འདུག་དེ་ནང་བཞིན་ལ་བ་སྲུང་མ་དང་སྲུང་མ་དེ་འདྲ་ཟེར་ས་དེ། སྐུ་ཉིད་ལགས་ཀྱིས་དེ་འཐུང་ཆ་བཏང་གི་འདུག་ང་ནས་དེ་འཐུང་ཆ་བཏང་བཞིན་པ་ད་ཚར་སོང་པ། ད་ལོག་འགྲོ་ཡ་ཡིན། རྔན་པ་བཙོང་མཁན་འདུག་རྔན་པ་བཙོང་མཁན་ལགས་ར་རྩེད་མོ་རྩེ་ས་བཙོང་མཁན་དཔེ་ཡག་པོ་འདུག་ཅ་ལག་དཔེ་ཡག་པོ་འདུག་རྩེད་མོ་རྩེ་ཅ་ལག་དཔེ་ཡག་པོ་འདུག་ལོ་གསར་སྐུ་རྩེད་མོ་རྩེ་ཁྲོམ་མེན་འདྲ་ཞིག་འདུག་ཁྲོམ་ཆུང་ཆུང་ཞིག་ད་ལོག་འགྲོ་ཡ་ཡིན།